བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་བོད་སྐད་གཙང་མ་བྱས་ནས་རྒྱག་དགོས་བསམ་སོང་ཡ། ཨ་ནི་ད་སྐད་ཆ་བོད་སྐད་ཡག་པོ་རྒྱག་པའི་རེ་བ་ཡོད་ཡ། ད་དེ་རིང་ང་ཚོ་ཕྱི་ཆ་འགྲོ་འདོད་དོ། ད་ང་ཁྲོམ་ལ་འགྲོ་ཡི་ཡོད། ཨ་ནི་དུག་ལོག་ཨོ་སི་ར་སི་ཡ། ད་སྟོན་དགོས་བསམ་སོང་ཡ། འགྲེམས་སྟོན་བྱེད་དགོས་བསམ་སོང་། ཨ་ནི་གཅིག་འདི་ཉོས་ཡིན། ངུ་ཆུ་འདི། ངུ་ཆུ་འདི་ད་ག་ནས་ཉོས་ཡིན་འདི་ང་ཧ་གོ་མ་སོང་ཡ། མིང་འདི། འདི་རྒྱབ་ལོགས་ནས་ཨེ་འདི་རེད་ཤག་འདི་ཡག་པོ་འདུག་དབྱར་ཁ་ལ་གྱོན། རླུང་བི་ཁ་རེ་ཚ་བ་ཚིག་མ་ར། ཚང་མ་ཐུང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 ་རེད་དོ། གཉིས་པ་ང་འདི་པི་རི་མག་ནས་ཉོས་ཡིན། པི་རི་མག་འདི་གོང་ཏོག་ཙམ་ཁེ་བོ་རེད། ཏག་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 ཡོད་རེད་ཡ། ཞུ་ཞུ་བུ་མོ་ཚོའི་ཏོག་ཙམ་ཡག་པོ་ཁ་ན་ང་ཚོ་དུག་ལོག་གཅིག་རང་རེད། ཡག་པོ་ཞིག་གྱོན་འདུག་མ་ར་ཨིན་ཁ་ཡ། ད་དུག་ལོག་ཏོག་ཙམ་ཏོག་ཙམ་བརྗེ་འདོད་དོ། ཨ་ནི་ད་ག་དུག་ལོག་འདི་ཡག་པོ་ར་ཡི་རེད་ཡ། འདི་གཅིག་ཉོས་ཡིན། དབྱར་ཁ་ལ་གྱོན། ཨ་ནི་གཉིས་པ་འདི་ག་ཡིན་ན་ན་ཡ། གཞན་པ་འདི་ཡང་འདི་རེད། འདི་ནས་ཕ་ནས་རང་རག་སོང་ཡ། ཕ་གིར་ཡང་ཏོག་ཙམ་འཚོལ་དགོས་ཡ། ཁག་པོ་རེད་གཞན་པ་ཡ། ཨ་ནི་ཏོག་ཙམ་ཅིག་མགོ་ན་གི་རེད་པ། ཡིན་ནས་ཡང་ཨ་ནི་ཡག་པོ་ཡོད་རེད་ཅེས་སོ། ཨ་ནི་ང་རང་ཇ་མ་ལ་དགའ་བོ་ཡོད་ཡ། ཨ་ནི་ཇ་མ་འདྲ་བོ་ཅིག་རག་སོང་ཡ། ཨ་ནི་ད་འདི་གྱོན་ལ་འདོད་པ་ཞེ་པོ་འདུག་ཡ། ད་སྤྱིར་བཏང་གི་ཇ་མ་ལ་དགའ་བོ་ཡོད་ར། ཨ་ནི་ཨེ་འདི་རེད་འདི། ཨ་ནི་ད་ཡང་ངེད་ཀྱི་ཝི་ལོག་རྗེས་ལ་ཡང་འདི་གྱོན་ནས་ཡང་ཡོང་སྲིད། ག་འདྲས་འདུག་ཨ་ནི་རྗེས་ལ་བ་ཀོ་མེན་ཊི་ནང་ལ་ཁྱོད་རང་ཚོ་ག་འདི་སྙིང་རྗེ་མོ་མཐོང་སོང་། ཨ་ནི་འདི་ལབ་རོགས་བྱེད་ཡོ། ད་གཞན་པ་ཨ་ནི་ད་འདི་ཡང་སྟོད་པའི་འདི་འདྲ་བོ་ཡོད་རེད། སྟོད་པའི་དེང་སང་འདི་རུ་དར་གི་འདུག་ཡིན་ནའི་འདི་སྟོད་པའི་མ་རེད་ཡོ། སྟོད་པའི་ཨེ་འདི་བྱས་ནས་འཁྱེར་ནས་འགྲོ། ཨ་ནི་ད་འདི་སྟབས་བདེ་བོ་ཡོད་རེད་ཡ། ག་རེ་ལབ་ན་ཆར་པ་རྒྱག་གི་འདུག་ཨ་ནི་ཆར་པ་རྒྱག་དུས་ཙམ་པ་དེ་ལ་དུག་ལོག་གྱོན་བཅུག་བཅུག་འདི་སྙིང་རྗེ་མོ་འདུག་ཡ། འདི་ང་ག་ནས་ཉོས་ཡིན་ལབ་ན་ཛ་ར་ནས་ཉོས་ཡིན་ཡ། འདི་སའི་འདི་ཆེན་པོ་བྱས་ལུག་ལུག་སྐྱིད་པོ་འདུག་ལྷོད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 ། ཡང་འདི་རྗེས་ལ་སྟབས་བདེ་རྒྱབ་ནི་བེག་ལ་རོ་ཇོ་ལ་རོ་བཟོས་ན་ཡང་སྟབས་བདེ་བོ་འདུག་ཡ། ཨ་ནི་འདི་ང་ཇེ་ནི་ཕར་ནས་ཉོས་ཡིན་ཡ། ཏོག་ཙམ་ཅིག་ག་ལབ་རེད། བོད་ཀྱི་ང་ཚོ་འབྲུག་འདྲ་བོ་འདུག་སུ་ད་སྙིང་རྗེ་མོ་འདུག་འདི་ཏོག་ཙམ་ཐུང་ཐུང་རེད། དབྱར་ཁ་ལ་ཏག་ཏག་རེད་ཤག་ཨ་ནི་འདི་ཤོར་པེན་དང་ཨ་ནི་གོས་ཐུང་གཉིས་ཀ་ལ་གྱོན་ན་ལེན་པོ་ཡོད་རེད། ཨ་ནི་ད་གཅིག་ཡང་ང་ཛ་ར་འདི་ནས་སྤུ་གུ་ནས་ཉོས་ས་ནས་རག་སོང་ཡ། ད་ཏོག་ཙམ་ཅིག་ཁོང་ཚོ་ཅིག་ཆེ་ཡ་འདི་རེད། འདི་ད་ཅིག་དགུན་ཁ་ལ་ཡིན་ནའི་རེད། དབྱར་ཁ་ལ་ཡིན་ནའི་འདི་གྱོན་ཆོག་ཆོག་རེད་ཡ། ཨ་ནི་འདི་ཡང་ངེད་ཀྱི་ཝི་ལོག་འདྲ་བོ་ལ་མཐོང་གི་ཡོད་ཀྱི་རེད། ཁྱོད་རང་ཚོ་ངའི་ཨིན་སི་ཊ་གྷ་རམ་འདྲ་བོ་ལ་ཡོད་ཡིན་ན་ནི་ཡང་པར་འདྲ་བོ་མཐོང་གི་འདུག་གོ་རེད། ནི་ངའི་ཨིན་སི་ཊ་གྷ་རམ་ཌི་སི་ཀི་རིབ་ཤན་ལ་ལིང་ཀི་སྤྲད་བཞག་ཡོད། ཨ་ནི་མཐའ་མ་དེ་ལ་ད་ང་ལྷམ་ཅིག་ཉོས་ཡོད། ལྷམ་སྙིང་རྗེ་མོ་ཞིག་མཐོང་སོང་། འདི་སྔོན་མ་ནས་ཁྲོམ་ལ་འཚོལ་དུས་ག་ལབ་རེད། མང་པོ་རག་སོང་ད་འདི་ཡ། ཡིན་ནའི་ག་ལབ་རེད། སོ་སོ་རྐང་པ་ཡ་ཆུང་དྲགས་ར་ནི་ཡང་ཚད་འདི་ཚོ་ཏག་ཏག་རག་གི་མི་འདུག་ད་ད་རིང་གཞི་ནས་ཅིག་རག་སོང་ཡ། འདི་ཡ་རྗེས་དྲན་མ་གཏོགས་རག་གི་མི་འདུག་ནི་ཁག་པོ་འདུག་ཡ་དེ། དཀའ་བོ་འདུག་དུག་ལོག་ཚང་མ་བ་ལ་འགྲོ་ཐུབ་རེད། ཡ་ཨ་ནི་ད་འདི་གམ་རང་རེད། དུག་ལོག་ཧུན་ཆུ་བདུན་བྱས་ཨ་ནི་ལྷམ་འདི། ཡ་ཡ་ཨ་ནི་ཚང་མ་ལ་ཨ་ནི་ཕྱི་ཆ་འདི་ག་རེ་ཡག་པོ་བྱས་ནས་དུག་ལོག་ཡག་པོ་བྱས་ནས་འཚོལ་ཡོད། སྔོན་འགྲོ་རྒྱབ་ཡོད་ཨ་ནི་རག་རེད་ཡོད། ཨ་ནི་ཚང་མ་རྗེས་ལ་ཐུག་གོ། བའི།